ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་New York Irish Center ཞེས་པའི་ཚོགས་ཁང་དུ། བོད་རིགས་གཞོན་སྐྱེས་གཙོ་བོ་གྱུར་བའི་མི་གྲངས་45ལ། བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ཉིན་གྲངས་གཉིས་རིང་ཟབ་སྦྱོང་ཞིག་ཚོགས་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ཁ་ན་ཌའི་གྲོས་ཚོགས་འཐུས་མི་བུ་ཁྲིད་ལ་དཀར་པོ་ཆེ་རྣམ་གཉིས་ཀྱིས། དྲ་ལམ་བརྒྱུད་ནས་ད་ལྟའི་བོད་ཀྱི་གནས་བབ་དང་འབྲེལ་བའི་གཞོན་སྐྱེས་ཚོས་བོད་དོན་ཐད་འགན་འཁུར་ལེན་སྟངས་སོགས་ཀྱི་ཐད་ནས་གཏམ་བཤད་གནང་བ་དང་། བོད་དོན་ལྟེ་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་དང་། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་རྣམ་གཉིས་ཀྱིས། བོད་ཀྱི་ན་གཞོན་ཚོས་བོད་དོན་བྱ་གཞག་སྒྲུབ་ཐབས་ལ་སྐུལ་འདེད་གཏོང་ཐབས་སྐོར་དང་འབྲེལ་ནས་གཏམ་བཤད་གནང་ཞིང་། ཁོ་ལོམ་བི་ཡ་སློབ་ཆེན་གྱི་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་དང་། ན་གཞོན་ལས་འགུལ་པ་འཆི་མེད་ལྷ་མོ་སོགས་ཀྱིས་གཏམ་བཤད་གནང་ཡོད་པ་རེད། དེ་ཡང་ཚོགས་ཞུགས་པ་བསྟན་འཛིན་སྒྲོལ་མ་རྒྱལ་པོ་ལགས་ཀྱིས། ཁོང་མོ་ཟབ་སྦྱོང་འདི་ལ་ཞུགས་ནས། བོད་དོན་ལས་འགུལ་ལ་ཞུགས་རྒྱུ་སེམས་ཤུགས་འཕར་མ་ཞིག་བྱུང་སོང་ཞེས་དང་། བོད་ག་ཅིག་མུ་བྷ་མེན་ཊི་ལ་རང་ཅག་འཛུལ་ཡ་ག་ཅིག་ང་སེམས་ཤུགས་གསར་བ་ཅིག་སྐྱེས་སོང་། ང་ཉི་མ་མཐོ་སློབ་འགྲོ་འདུག་འདུག་ང་ལས་ཀ་མང་པོ་བྱས། ལྔ་དང་50ལ་འཛུལ་ཡ་དང་། ད་ཐེངས་བོད་ཁྱིམ་དང་ཊི་སི་སློབ་གྲྭ་དང་འདི་ཚོ་ལ་ཟབ་སྦྱོང་འདི་མང་པོ་ཁྲིད་ཡོད་ད། ལས་ཀ་བྱས་འགོ་བཙུགས་ནས་ངའི་གི་མི་ཚེ་དེ་ལས་ཀ་བྱས་ནང་ལས་ལས་ཀ་བྱས་ནང་ལས་བྱས་འདི་དཀྱིལ་མ་ལ་མགོ་འཁོར་ནས་ང་ཆབ་སྲིད་དང་བོད་ག་ཅིག་སྤྱི་ཚོགས་ནང་ལ་འཛུལ་ཡ་དེ་ཞིག་ཁག་པོ་འདྲ་ཆགས་སོང་། ད་ལྟ་རྒྱུན་རིང་པོ་ཅིག་ལ་ང་དེ་མ་འོངས་པ་Future of Tibet ག་ཅིག་དེ་སླེབས་འདུག་བ་འདུག་ང་སེམས་ཤུགས་ཅིག་གསར་བ་ཅིག་སྐྱེས་སོང་། ད་ང་ཅིག་བྱེད་ན་ང་ཅིག་བྱེད་ཐུབ་ས་རེད། དམིགས་བསལ་གྱི་དེ་རིང་གི་བསྟན་རྡོར་ལགས་ཀྱིས་གསུངས་པ་ནང་བཞིན་ད་ག་རེ་རེད། ང་ཚོ་གི་འཐབ་རྩོད་འདི་ཧོབ་ལེས་མ་རེད། ཅིག་བྱེད་ན་བྱེད་ཐུབ་རེད་ལབ་ཞིག་མི་འདུག་འོན་ཏེ་གི་སེམས་ཤུགས་འདི་ད་ཏིས་ཅིག་དྲན་གསོ་བླངས་ནས་ང་བྱེད་ཀྱི་འདོད་པ་ཅིག་ཡང་ན་མེ་འདྲ་ཅིག་གསར་བ་ཅིག་སྤར་རྒྱུ་འདྲ་ཅིག་ཚོར་སོང་། ཡང་བློ་གྲོས་རྒྱ་མཚོ་ལགས་ཀྱིས་ཟབ་སྦྱོང་འདི་བརྒྱུད་ནས་གཞོན་སྐྱེས་ཚོའི་བསམ་ཚུལ་བརྗེ་རེས་བྱེད་རྒྱུ་ལེགས་པོ་བྱུང་སོང་ཞེས་དང་། འབྱོར་བ། འདི་གི་ཅིག་སོ་སོའི་གི་བསམ་བློ་འདི་འཁྱེར་བྱས། འདི་ཐོག་ལ་ཡ་ཅིག་བརྗོད་གཞི་མང་པོའི་སྐོར་ལ་དྲི་བ་ཅིག་དྲི་བ་དྲིས་ལན་བྱས་ནས། བསམ་ཚུལ་བརྗེ་ལེན་བྱེད་ཡ་རེད། ཨ་ནི་ཡང་ཅིག་ཨེ་ན་ལའིཛ་བྱེད་ཡ་ཡིན་པ་ཡིན་ན་རེད། ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་སྐབས་སུ་བབས་པའི་གི་འགྲོ་སྟངས་མང་པོ་ཅིག་རེད་བ། ད་རྒྱ་ནག་གི་གནོན་ཤུགས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ཅིག་ཨ་རི་གི་རྒྱ་ནག་ལ་ཡ་དེ་འདྲས་ཀྱི་ཆབ་སྲིད་ཀྱི་གནས་བབ་འོག་ལ་ཡ་མཐོང་སྣང་ཡིན་ན་རེད། དེ་འདྲས་མང་པོ་ཅིག་ང་རང་ཚོ་བལྟས་བྱས། ཨ་ནི་འདི་གི་བོད་པའི་གནད་དོན་ལ་ཡ་ཁྱད་པར་ག་འདྲས་ཞིག་འགྲོ་ཐུབ་ས་རེད་ཟེར་བ། གོ་སྐབས་དེ་འདྲས་ཅིག་བརྒྱུད་བྱས་བོད་པའི་གནད་དོན་འདི་ལ་ཡ་ང་རང་ཚོ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་སླེབས་ཐུབ་ཡག་གི་ནུས་པ་ག་འདྲ་འདུག་བྱས་བྱས་འདི་འདྲ་འདི་དང་འདི་འདྲ་བའི་གི་བརྗོད་གཞི་འདི་འདྲ་ཁག་ལ་ཡ་ང་རང་ཚོ་ཅིག་ཕན་ཚུན་གྲོས་མོལ་བྱེད་ཡ་རེད། དྲི་བ་དྲིས་ལན་བྱེད་ཡ་གི་གོ་སྐབས་ཡག་པོ་ཅིག་བསྐྲུན་ཐུབ་སོང་ཞེས་ཞུ་འདོད་བྱུང་སོང་། བོད་ཀྱི་མདུན་ལམ་འཚོལ་ཞིབ་ཅེས་པའི་ཚོགས་འདུ་ཐེངས་དང་པོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་སྐོང་ཚོགས་གནང་ཡོད་པ་དང་། དེ་བཞིན་ཧྥ་རན་སིའི་རྒྱལ་ས་པ་རི་སི་བཅས་ནང་སྐོང་ཚོགས་གནང་ཡོད་པ་བཞིན། ཚོགས་འདུ་ཐེངས་གསུམ་པ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་སྐོང་ཚོགས་གནང་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།